ཨོ་ཚང་མ་བཀྲ་ཤིས་བདེ་ལེགས། མདང་དགོང་ཚོ་ནང་ལས་ད་ཧ་གོ་ས། འོ་ན་སྦ་ཁུག་ལག་ཏུ་ངས། ཨ་མ་ཡ་ག་རི་དང་བེག་དང་གང་ཚ་ཚན་པ་གཅིག་གཉིས་མ་སི་ཡོ། ད་ད་འདི་རང་ས་དེ་ལེག་ཀུ་ཤ་མན་ལས་ཡོ། དེ་གང་ཚ་ད་སྐོར་རྒྱག་མེད་ཡོ། མདང་དགོང་ཚོ་དེ་ཆུ་འགྲམ་ལ་བསྡད་ས་ཅིག་ཡོ། ཁ་ལག་ལོ་ས་དེ་ལྷོད་ལྷོད་བསྡད་ས་ཚོ། འོང་དེ་ཨེ་རེད་དེ་གཅིག་པུ་ལྟ་ག་འགྲོ་ཡོད་ར། འོང་དེ་སྡོད་ད་གི་གཞན་པ་ད་ངའི་སྦ་ཁུག་པའི་བྷ་རན་ར་དེ་ས་ཆ་དེ་ཐ་ན་ད་དེ་གནམ་གཤིས་དེ་ཁྱད་མཚར་ཤུགས་བསྟན་སོང་ད་ཡོད་དེ། དང་པོ་ཉི་མ་དེ་འདྲ་ཚ་བོ་ཤར་དེ་འདུག་ར། ད་ན་ཆར་པ་རུ་རྒྱ་རུ་རུ་བྱེད་འདུག་ཆར་པ་ཏི་སི་རྒྱག་སོང་ན་ལང་ཀ་ལ་ཡོད། འདི་འགྲམ་ལ་ཐ་ན་ཨོ་ཕིས་ཅིག་འདུག་ར། ཧ་མ་སི་དེ་ཨོ་ཕིས་ད་ནི་དེ་ལ་Lost and Found རུ་ཞིག་སྡོད་ད་ཡིན་ཡོད། Lost and Found རུ་ཨོ་ཕིས་རུ་ཅིག་ནང་དུ་སྐད་ཆ་དྲན་པ། དང་པོ་ད་ནང་ལེགས་ལེ་ཏིས་ཆེའུ་ཆ་ས། ཨ་ནི་དང་པོ་ལམ་སང་དེ་དེ་སླེབས་མི་འདུག་ཨ་ནི་ད་ཞོགས་ཀས་སྔ་པོ་གཉིད་སད་ལམ་སང་ཡར་སླེབས་པ། འོང་ཅི་ནི། ཁ་སང་དང་སུ་དེ་ལས་སོང་པ་མི་ཡོད་མང་པོ་ད་སྟོང་པ་སྟོང་ཉར་དུ་ཡོད། ཉེ་དུས་ད་ད་ད། འདི་ཨོ་ཕིས་ཅིག་འདུག་ར། ཧ་མ་སྟ་ཆོག་དེ་ལ་མི་འདུག་མི་ཡོད་ས་མ་རེད། སྟོང་པ་སྟོང་ཉར་དུ། ཡོད་ས་མ་རེད། མདུན་ནས་ཡར་མ་འགྲོ་བྱས་རྒྱབ་ལོགས་ནས་ཡར་འགྲོ་ཡ་པ་དེ་རེད། ཁ་ཅིག་ལ་ན་ཁ་སང་དེ་ཆུ་དེ་རྒྱབ་ལོགས་ནས་དེ་འགྲམ་ཚ་འཁེལ་གི་འདུག་ཡོ། ཆར་པ་དེ་སུ་རྒྱག་གི་འདུག་ལ་ཡོ། ཉན་ཤོ་སྦ་ཁུག་སྦ་ཁུག་ནང་ངས་ད་ཀེ་རེ་ཌིཊ་ཀར་མ་ཞིག་མེད་ར། ཀེ་རེ་ཌིཊ་ཀར་དང་ངའི་བུ་མོ་པར་དང་ངའི་ཝའིཕ་གི་པར་ཡོད་རེད། གཞན་པ་ད་ཁྱེད་ཡོད་མ་རེད་ཡོ། ཀེ་ཤི་དེ་སུ་ཡོད། ད་མི་ཌེ་བིཊ་ཀར་དེ་ཚོ་ཚང་མ་ངས་བླུགས་མེད། ངའི་ཝའིཕ་གིས་ཅིག་བླུགས་བྱུང་མ་རེད། ཌེ་བིཊ་ཀར་དེ་ཚོ་ནམ་རྒྱུན་སྐོར་ཅིག་ཁྱེར་བྱུང་མ་རེད་ཡོ། བོད་ནང་ལ་ད་བ་ཀེ་རེ་ཌིཊ་ཀར་གཅིག་པོ་ཁྱེར་རྒྱུ་ལ་ཡ་ཇོ། ཡག་པོ་བྱུང་སོང་། ཁ་སང་ང་ཚོ་ཁ་ལག་ཟ་ས་ཀ་ས་ཇོ་འོང་དེ་ཨེ་རེད་གཅིག་པོ་ལྟ་གི་འོང་དེ་མེད་ན་ལོ་རུ། ཁ་སང་ང་ཝའིཕ་མཉམ་དུ་སླེབས་སོང་བ། ཝའིཕ་དང་སྤུ་གུ་མཉམ་སླེབས་སོང་བ། ག་རི་འོ་ག་ལེ་བཏང་སླེབས་ར། ཊ་ར་ཕིག་དེ་ཞོན་ཡོན་ཆེན། ཆུ་ཚོད་1་དང་ཕྱེད་ཀ་མ་ཟིན་སྐོར་སོང་ཡོ། ད་ད་ཞོགས་ཀས་སླེབས་ར་ད་ར། སྐར་མ་50་མ་ཟིན་ས་དེ་སླེབས་སོང་ཡོ། ཆུ་ཚོད་1་དང་30་པོ་ར། མགྱོགས་པོ་ཤུགས་སླེབས་སོང་ད་ར། ད་སྦ་ཁུག་གི་ཀ་ལར་ད། ས་གི་ཀ་ལར་རྩྭ་ཀ་ལར་ཚང་མ་ཟླ་རོ་རེད་ད། རྙེད་ཀྱི་ད་རེད་བསམ་གྱི་ད་མི་འདུག་དེ་ག་ས་སེམས་པ་ཁྱེར་ར་ད། ཊ་རའི་བྱེད་བྱེད་ཀྱི་ར། ཚང་མ་སྨོན་ལམ་རྒྱག་རོགས་བྱེད་དགོས་ཤིག་སྦ་ཁུག་ར་ཤོག་ལ་ནི། ཨ་མ་མི་མང་པོ་འདུག་ད་ད་ལྟ་ཞོགས་ཀས་ཞོགས་ནས་ཡོ། དེ་བ་ལ་ཀེམ་པིང་བྱེད་ནས་བསྡད་མཁན་འདུག་ཡིན་གྱི་ར། ལམ་ཁ་ལ་ད་ལྟ་སྐར་མ་10་ཅིག་གོམ་པ་རྒྱག་འདུག་མི་མང་པོ་འདུག་ལམ་ཁ་ལ་ཡོ། ཨོ་ཤེ། སྦ་ཁུག་རག་ས་མ་རེད་ད། ཞོགས་ཀས་མི་མང་པོ་འདུག་ད། ཨོ་དེ་སླེབས་ཏེ། མདང་དགོང་དེ་ས་ཆ་སླེབས་ར་ཤོ། ཨོ་ཁེ། སྦ་ཁུག་རྙེད་མ་སོང་ད། ཨོ་ཁེ་ད་ལོག་རེད་ད། མི་གཅིག་མིག་ཤེལ་ལེན་ཟེར་ཏེ། མིག་ཤེལ་དེ། ད་འོང་ངས་མིག་ཤེལ་ཅིག་ཕེ་རིད་ལ་ས། མི་གཅིག་མིག་ཤེལ་དེ་རྙེད་ར་མིག་ཤེལ་དེ་ཤར། དེ་ན་ཤེལ་གཅིག་པ་གཅིག་ངས་སྦ་ཁུག་དེ་ཤར་ན་འདྲ་གོ། ཨོ་ཁེ་སྦ་ཁུག་རྙེད་མ་སོང་། ཨོ་ཁེ། Oh my goodness ད། ཆུ་ཚོད་1་སྐོར་ལ་སྟེ། Oh my goodness ད། རྒྱ་སྐད་ཆེན་རོ། ཁོང་ཚོ་གི་དེ་ནོར་ཕ་གི་རོཌ་ཅིག་རོཌ་བྷ་ལོག་བྱེད་ད། ཨམ་གར་བྱེད་དེ་ན་ཡོ་ཀོན་སི་ཊྲག་ཤན་འགྲོ་ཅིག་འགྲོ་དེ་ཚོ་ཕེ་ལ། ཆུ་ཚོད་1་ལ་སྐོར་ལ་ས། དེ་བཞིན་ཚུར་ང་ལས་ཤིང་ཚེ་ག་ཡང་དགོན་ཚེ་ག་ལས་སེམས་པ་བདེ་མ་སོང་ཡོ། ཁ་ཚིག་ང་དང་ནོ་ཡང་ང་གཉིས་སི་ཌར་དང་ན་དེ་ཤིང་ཏོག་བྱོ། སི་ཌར་ག་རེ་ལ་ཡ་ཅི། འོང་ད་དེ་ཞིག་ང་གཉིས་རྒྱུག་ཤར་རོ་ལེན་རེ་བཙན་པ། འོང་དེ་ཨེ་རེད་དེ་སྐོར་རྒྱག་ཅིག་དང་ཤི་མ་ཁ་ཆུ་བར་དུ། ཕ་དེ་དེ་ད་དེ། སེམས་པ་ཁྱེར་ལ་དེ་སྐོར་རྒྱག་ཅིག་དེ་ལ། ཆར་པ་རྒྱག་དགོས་སོ་ག་རེ། ཆར་པ་ཡོད་རྒྱག་དེ། འདུག་ཤེས་ཅིག་ལ་སྡོད་ཡོད། ཕོན་ནེཊ་ཝརཀ་ཅེས་མི་འདུག་ལ་ཡོད། ཤི་མ་པ་པི་གི་ལ་ཕོན་བཏང་དེ་ཆེ་བོ་ཆེ་ས་ལ་ཡོད་ར་ཕོན་བཏང་། ད་ཕོན་ནི་ཕོན་བཏང་ཡོད་མི་འདུག་ད། བིག་སི་ཌར་ཨ་ལ་བིག་སི་ཌར་རེད། ད་དེ་ཆེ་བོ་དེ་ཆེ་ད། དེ་ལས་མིན་ད། ད་ནི་དེ་སི་ཌར་ལབ་དེ་དེ་རིང་ཨེན་ཊྲེན་སི་ནས་དེ་འགྲམ་ལ་ཡོད་རེད་ཡོ། དེ་ཅིག་ངས་དེ་ངས་ལྟ་མེད་ཡ་ངས། དེ་ལ་ཅང་སི་མར་སམ་ར་ཡོ། མི་ཡ་མ་མང་པོ་འདུག་ར། ངས་ནས་ཨ་པོ་ཀ་མི་གཞན་པ་རྙེད་སྲིད་པ་ར་སུས་ནས། དེ་ལ་ངས་ཁག་པོ་དེ་ལ་ཁག་པོ་སམ་ར་ཡོ། དེ་བཞིན་ལོ་རིམ་པ། དེ་མ་རང་ལོ་རིམ་པ། ད་ལམ་ཁ་ལོག་གི་ལོག་ཡ་ཁོང་ཚོ་གི་ལམ་ཁ་ཀོན་སི་ཊྲག་ཤན་འགྲོ་འགྲོ་བྱས། ཆུ་ཚོད་1་འགྲོ་ཕ་གི་ལ་སྒུག་རོ་ལ་ས། ཡང་བསམ་ས་ཡང་ཨོ་གན་ཅིག་སའིན་འགྲོ་ཅིག་ཡིན་གྱི་བསམ་ས་ཡང་ངས་ཕེ་ད་རྒྱུ་ར་སི་བ་ལ་ཡོ། ད་ལ་ཟེར་ར་མ་སི། ཨོ་ཁེ་ད་སང་ཉིན་ཡང་སང་ཉིན་ད་བེང་། སང་ཉིན་ཡང་མ་དེ་རིང་འགྲོ་ཅིག་ལ་བེང་འགྲོ་ཧ་ཚང་མ་ཀེན་སེལ་བྱས་གསར་པ་བཟོས་ཆོག་རེད། ཨའི་ཌི་གསར་པ་བཟོས་ཚང་མ་གསར་པ་བཟོས་འདུག་ཨོ་ཁེ་ད་འདྲའི་མཚམས་དེ། ཆུ་ཚོད་1་ལྷག་ཅིག་འདུག Oh my goodness. ཆུ་ཚོད་2་མ་ཙམ་ཆགས་སོང་བ་ད། ཧ་ཡ་ད་ནས་ད་སྒུག་བསྡད་ཡོད་ད། 2 hours later. ད་གཞི་ནས་འགྲོ་ར་སི་ཤི་ན། ཨ་ལེ་ཨོ་ཁར་ཅིག་ལ་བ་ཇིབ་ཅིག་དེ་རིང་གཡང་ངར་མ་ཟ་དོ། དེ་གཡང་ངར་མ་ཟ་བྱས་ནས་ཊྲག་ཆེན་པོ་འདི་དེ་པིག་ཨབ་ཊྲག་རེད་ཡོ། འོང་དེ་གཉིས་ཀྱི་ལམ་ཁ་གང་ཇིབ་དེ་ཡ་པིག་ཨབ་བྱེད་དེ་དོ། འོ་དེ་ལ་མ་མཐོང་ས་ངས་ཇིབ་ཅིག་གང་ཚོད་ཅོ་ཡི་བཏབ་དུ་ཡོ། ཁོ་དེ་ཡ་ཡ་སྐྱ་ཅིག་ཡ་ཤ་ཤ་དེ་ལ། འོ་དེ་གི་ལམ་ཁ་གང་ཚོད་བཀག་ཤ་ཡ་ཅོ། འོ་དེ་ཕོན་དང་པོ་དེ་བ་བོ་ར་མ་ས། ནང་ལས་ལམ་སང་ར་ཚང་མ་ལོག་ཕྱིན་པ་ཀྲེ་ཌིཊ་ཀར་གང་ཚ། དེ་ཚོ་ཨོན་ལན་ཡག་པོ་དང་ལམ་སང་བྱས་དང་ཀྲེ་ཌིཊ་ཀར་གང་ཚ་ལོག་སོང་ས་ཡོད། ཁ་ད་ལས་མིག་ཤེལ་ཉོ་ས་ལས་དེ། ནོ་ཡང་གི་པི་ཀི་གི་མིག་ཤེལ་སའི་དེ་དང་པོ། ཙི་མུ་རུ་ཙེ་ལྕགས་ས། མིག་ཤེལ་ལྟ་ག་ལས་དེ་ཚོ། དེ་དང་པོ་དེ་ནོ་ཡང་གི་ལྕགས་ས། འདི་གི་མིག་ཤེལ་སའི། མིག་ཤེལ་གཞན་པ་ལྟ་ག་ལས་དེ་ལ་ཡོད། Your face would look great in this playlist. Don't play us. Try it on. Take a selfie. དེ་འདྲ། ང་དེ་ག་ས་ར་ཡ། པི་ཀི་དེ་ག་ས། མོ་ར་གྱོན་ར། མོ་དེ་འདྲ་ག་མིག་ཤེལ་དེ། ང་རང་མགོ་སྐོར་ལེན་མི་དགོས་རོགས་གོ་དེ། ང་ནི་དེ་ག་ས་མིག་ཤེལ་དེ་ཡ། དེ་ཅིག་མགོ་སྐོར་རོ་སྙིང་རྗེ། Good job, no, good job. Good job. Good job, no, good job. Okay, good job. Good job. Good job, man. ཁ་སང་Memorial Day ནི་ང་ཚོ་གི་སུའི་མིང་པུལ་དེ་སྒོ་ཕྱེ་ཚར་ཨ་པར་མེན་གི་ཡོད། ཁ་སང་འགྲོ་གོ་འགྲོ་གོ་བསམ་བྱས་ག་ལ་འོ་རེད། གནམ་གཤིས་ཡག་པོ་ཆེ་དམ་ས་དེ་རིང་གནམ་གཤིས་དེ་འདྲ་ཡག་པོ་ཐོན་སོང་ཡོད། ཉི་མ་དེ་འདྲ་ཡག་པོ་ཤར་དེ་ཚོ། འོང་དེ་ད་ན་ཆུ་རྒྱག་འགྲོ་དེ་ཡོད། ང་ཚོ་དེ་སུའི་མིང་པུལ་དེ་ཡོད། དེ་ང་ཚོ་གི་ཕྲུ་གུ་ཚོ་མུ་ཚོ་བྱས་བྷེ་སི་ཊེ་ཊི་བོལ་ཀོར་ཊི་བྱས། དེ་མདུན་ལ་པི་ཀི་དང་ནོ་ཡ། ད་ང་ཚོ་བའི་ཨ་པར་མེན་དེ་ཕར་ས་ཆུ་རྒྱག་ས་བྱོས་རེད། འོང་དེ་འགྲོ་དེ་ཡོད། ཨ་ནི་ང་ཚོ་སུའི་མིང་པུལ་འགྲམ་ལ་ཇིམ་ཡོད་རེད། ང་ཚོ་ཇིམ་ཡོད། ཇིམ་ཆུང་ཆུང་ཅིག་འོང་དེ་བལྟས་འོང་དེ་ནི་ད། དེ་རིང་གནམ་གཤིས་ཡག་པོ་བསྟན་ས་ཉི་མ་ཤར་ས། ཆུ་རྒྱག་ས་ལ་མི་མང་པོ་ཡོད་ས་དེ་རིང་། ད། མི་མང་པོ་ཤར་དེ་རིང་། ནི་ན་སུའི་མིང་འགྲོ་ཡ། དང་པོ་ལ་ནི་དང་པོ་ལ་ནི། ནི་ན་དང་པོ་ལ་ན་པ་ལ། ཨ་མ་གི་ཏག་པ་ནི་སུའི་དུ་ན། རེ་ཡང་ཆུ་རྒྱག་ཡ་མ་རེད། ཆུ་རྒྱག་ད་རེད། Right in now. I'm going in the hot tub. ཉི་མ་དཔེ་ཚ་བོ་རེད་ན་ཞྭ་མོ་བཞག་བཞག་པ། ཞྭ་ཚིག་གི། ཨོར་ཏོམ་ཡོད་རེད་མོ་ང་ཚོ་ཧོ། Jump, one, two, jump. Jump forward. Jump, high five. དེ་ང་ཚོ་གི་མདུན་མཐོང་གི་འདུག་དེ་འདི་ཇིམ་རེད་ཡ། འདི་ཇིམ་རེད། ཨ་ནི་འདི་གསང་སྤྱོད་དང་འགྲམ་གོ་ར་གསང་སྤྱོད་རེད། ཕུ་ད་ཕུ་མ་ཞིག་འདི་ཨོ་ཕིས་རེད། འདི་ང་ཚོའི་ཨོ་ཕིས་རེད་ཡ། འདི་ད་ང་ཡང་ཆུ་གི་དར་ཚིག་གི་ད་དྲང་གི་འདུག་ཡ་མ། ང་ཆུ་ཅི་ཟེར། ཨ་ན། ཡ་མ་ཆུ་ཆུ་གྲང་ཤུ་དེ། ཨ་ཆུ་ཅི་ཟེར། གྲང་ཡིན་ཟེར་ཅི་ཤེས། དེ་ང་ཚོ་གི་ཐེ་ཊར། མུ་བི་ལྟ་ས། དེ་ཇིམ་དེ་ཚོ། དེ་གང་ཅིག་གོ། ངའི་བུ་གི་གསང་སྤྱོད་སྟོན་འོ་ར། གསང་སྤྱོད་ཡོད་ཡག་པོ་ཚང་ཚོ་ཞིག་ཆུ་ཚོད་དེ་ཚོ། བེ་སིག་ཇིམ་འགྲོ་ཞིག་འདུག་ར། ཇིམ་ད་བེད་སྐོར་བེ་སིག་འགྲོ་ཡ། ཅ་ལག་ཚང་མ་ད་ཡོད་མ་རེད། ད་ཡང་ཅིག་སུ་སུ་དགོས་ཡ་དེ་ཚོ་ཏག་ཏག་ཏུ་ཡོད་རེད། ད་རྐང་པ་ལག་པ་གར་བཙལ་ནས་ཌམ་བེལ་དེ་ཚོ། དེ་འདི་ན་ཝརཀ་ཨའུཊ་བྱེད་དེ།